བཙན་བྱོལ་ནང་གི་སློབ་གྲྭ་ཐོག་མ་དེ་མ་སུ་རི་སམ་བྷོ་ཊ་ལ་ཡིན། ལས་ཀ་རག་སོང་། དྲུང་ཡིག་ལས་ཀ་རག་ཨ་ནི་དྲུང་ཡིག་ལས་ཀ་བྱེད་བཞིན་དུ་ལ་སླེབས་རེད། ད་དེ་ལ་ཡང་ང་ཉམས་མྱོང་གསར་པ་ཅིག་བསགས་ཡ་རག་ཡིན་ར། མི་ཁ་ཤས་མིག་ཁུ་དེ་ནས་རང་འཇགས་འདུག་བསམ་ཡ་ར། ཨོ་ཚང་མ་ལོ། ད་ང་གཉིས་ལྡེ་ར་ལྡུན་གྱི་ད་ISBT་ལ་འབྱོར་ཚར་ར། ད་དེ་རིང་ང་གཉིས་རཱཇ་པུར་འགྲོ་ཡ་རེད། ཨ་ནི་ང་ཁ་ཡིན་ནི་ཨ་ནི་ས་ར་ནི་དུས་ལྡེ་ར་ལྡུན་ལ་ཁ་ཅིག་ག་ལེན་མེད། ཨ་ནི་རང་ཞུ་ནི་ལ་འོ། ཚང་མ་ཡང་ཏིས་ཅིག་སས་པེན་སི་ན་ཤ་འོ་ར། ཏིས་རྔམ་སྐྲག་སྐྱེ་ཞུ་ནི་ཤ་འོ་ལས་བྱ་ཛེ་འོ་ཟེ། ཁ་ར་ད་རཱཇ་པུར་འགྲོ་ཡ་འདི་ལ་སླེབས་ཚར་ཟིན་ཡ། ཆུ་རུ་ཏིས་ཀན་པ་སང་ཆུ་ཡོད་ཚོ་ད་ཡ། ཨ་ནི་བེག་ལ་དེ་ཚོ་ཅི་ཡིན་ར། ད་ང་ཚོ་འགྲོ་ཡ་ཡིན། ང་གཉིས་ཡ་ད་ལྟ་འདི་ལ་ང་ཚོ་སྤུན་ཀྱག་ཨ་ནི་ར། ཨ་ནི་ཁྱེད་གོ་ར། ཨ་ནི་ནང་ལ་འགྲོ་དུས་ཡོད་རཱཇ་པུར་ལ་ཡ། འདི་དེ་ག་རེ། Tibet Women Center ལ་ཞིག་ད་འོ་དེ་ལས་སོ། དེ་མ་སུ་རི་བུ་མོ་སྡོད་ཁང་རེད་ཤག་ནང་ལོགས་ཡང་བརྙན་ཐུང་རུ་ཧ་མ་རྒྱ་ཆུ་ཡོད་མེད་ཡང་རྒྱ་མི་ཤེས་ཡ་ཡག་པོ་མི་འདུག་འདི་བུ་མོ་སྡོད་ཁང་རེད་ཤག་འདི་ནི་ཏོ་ཤི་ར། འདི་སློབ་གྲྭ་རེད་ཤག་དེ་ད་འཛིན་གྲྭ་འགྲོ་ཡིན་ཟེར་གི་ཞིག་ཏོ་ཤི། འདི་སི་བོལ་བྱེད་ས་ད། སྙིང་རྗེ་ལ། ཕེ་འདི་སྡིངས་ཆ་ཡིན་ཟེར། འདི་ནི་མ་ཡ་འདི་རྒྱལ་སྒོ་ཞིག་ཏོ། འོ་འདི་ནང་ལོགས་འཛུལ་ན་ནི་བུ་སྡོད་ཁང་རེད་ལས་དེ་ལ་ད། CST Boys Hostel ལ་ད། ད་ལྟ་སམ་བྷོ་ཊ་ཆགས་ཚར་ཤག་ངོ་མ་CST་འགྲོ་རེད་ད། འདི་ནི་ཡང་རྒན་ལགས་ཁོང་ཚོ་ལས་ཤག་འགྲོ་ཡོད་ས་རེད། ཁོར་ཡུག་སྙིང་རྗེ་མོ་འདུག་ཁོར་ཡུག་སྙིང་རྗེ་དྲན། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ། ང་ག་ལ་ཡོད་འགྲོ་འདུག་ཨ་ནི་ཚང་མ་ལོ་ལ། མ་སུ་རི་ནས་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ག་ལ་ཡོད་ལབ་ན་ང་ཚོ་བཙན་བྱོལ་ནང་གི་སློབ་གྲྭ་ཐོག་མ་དེ་མ་སུ་རི་སམ་བྷོ་ཊ་ལ་ཡོད། ད་ལྟ་སམ་བྷོ་ཊ་ཆགས་ཚར་ཤག་ངོ་མ་CST་རེད་ལ་ས་ཨ་ད་STS་ལས་དེ་ར། ཨ་ནི་ག་ལ་རེད། First Tibetan School in Exile ར། ཨ་ནི་འོ་དེ་ཡོད། ཨ་ནི་དེ་ལ་ག་ཞིག་ག་ལི་མི། ལག་མ་ལག་ལག་མ་ལག་ང་དེ་ལ་ལས་ཀ་རག་ར། ཨ་ནི་འོ་དེ་ཞིག་ནས་ང་ས་ར་ཡོད་ད། ས་ར་ནས་ད་ང་ཐོན་འོ་ཁྱེད་ར། ཨ་ནི་མ་སུ་རི་ལ་ད་ལས་ཀ་རག་སོང་། དྲུང་ཡིག་ལས་ཀ་རག་ཨ་ནི་དྲུང་ཡིག་ལས་ཀ་བྱེད་བཞིན་དུ་ལ་སླེབས་རེད། ཨ་ནི་ད་ད་ཆ་ལ་ད་འགྲིག་གནམ་གཤིས་སྐྱོ་འདུག་དེ་ལ་ཡ། ཨ་ནི་ད་དེ་ལ་ཡང་ང་ཉམས་མྱོང་གསར་པ་ཅིག་བསགས་ཡ་རག་ཡིན་ར། ཨ་ནི་ས་ཆ་སྐྱིད་བྱས་ངེད་རང་ཚོ་ལྟོས་ནས་འདུག་ལྟ་ན་ཨེ་འདྲ་རེད་ཤག་འདི་ཨ་ཕ་ཊི་སི་བི་བ་ལ་ང་ཚོ་དགྲ་ལས་རྒྱུ་འོ་དེ་འདྲ་འགྲོ་འདུག་ཡིན་ཡང་ཁོང་ཚོ་དེ་ག་རྐང་རྩེད་སྤོ་ལོ་རྩེ་ས་གི་ཐང་སྟེང་ཡིན་ས་ར། ཨ་ནི་འདུག་ཕྱི་ནས་ཕུ་ནས་སློབ་གྲྭ་འདུག་ར། ཨ་ནི་དེ་རྒྱབ་ལོགས་ཚང་མ་ངས་སྟོན་འོ། ཨ་ནི་ང་ད་ག་རེ། དང་པོ་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་འོང་ད་སླེབས་ར། ཨ་ནི་ཞོགས་ཀས་དེ་སླེབས་དུས་ཡ་ང་ཚོ་ད་ག་རེ་ISBT་ད་ལྟ་བཱས་འགག་ས་ཞིག་ད་འོ་དེ་སླེབས་དུས་ཁྲུས་རྒྱག་ས་རུ་དམིགས་བསལ་འདྲ་མི་འདུག་ར། ཨ་ནི་ང་གདོང་པ་ལ་ཆུ་རུ་ཤོད། ཨ་ནི་ཁ་ལ་ཏིས་ཅིག་ཆུ་ཡིན་པ། ཨ་ནི་སྐྲ་དེ་བསྡམས་ནས་སླེབས་ཡིན། ད་ཏིས་ཅིག་ནམ་རྒྱུན་དང་མ་འདྲ་འདུག་ཚོར་གི་འདུག་ང་རང་ཨ་ར་སྐྲ་ནམ་རྒྱུན་བསྡམ་གོ་མ་ར། ཁ་ན་ང་སྐྲ་བསྡམ་ལ་མགོ་ན་ཡ། འོ་ཞིག་ནས་སྐྲ་རྟག་པ་གློད་གློད་རེད་པར་འགྲོ་ཤེས་ར། ཨ་ནི་བུ་མོ་དེ་ཚོ་ཧ་གོ་ར། སྤྱི་སྤྱོད་རླངས་འཁོར་ནང་དགོང་དག་ཨེ་འདྲ་འགྲོ་དུས་ཡ་ནི་སྐྲ་ད་དཔེ་ཞིག་ནང་ཚོ་ཆེ་ར། འདི་ནི་ཁ་ཐུག་དེ་ལེན་པ་ཉི་མ་དང་པོ་དེ་ཡང་དུས་ཚོད་ཏག་ཏག་མ་སླེབས་ན་ཡག་པོ་མི་འདུག་ར། ཨ་ནི་ད་ད་དྲུང་ཡིག་ཕྱིན་ནས་ད་འདི་ལ་ད་ང་ཕལ་ཆེར་ང་ལོ་གཅིག་ཉུང་མཐའ་ལ་ཟླ་བ་6་མང་མཐའ་ལ་ད་ལོ་གཅིག་འགྲོ་ཤི་དེ་འོ་བསམ་ས། ད་འདི་ང་ཨེ་འདྲ་རེད། འཚོལ་ཞིབ་བྱེད་དུ་ད་ང་རང་ཡ་ཨིན་ཊརན་འགྲོ་རེད། ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་ངའི་ལབ་རྒྱུ་འདི་ཚོ་ཡིད་ཆེས་སུ་བས། ཡིད་མ་ཆེས་རོགས་གནང་། ངས་རྩེད་མོ་རྩེ་ཡིན། ད་སི་པྲེང་རྫུན་མ་འགྲོ་ལབ་བཞག་རྩེད་མོ་རྩེ། ང་ཡ་དེ་ལ་ནི་ཨིན་ཊརན་འགྲོ་བྱེད་ག་སླེབས་ཡོད་མ་རེད། ངས་ད་ག་སེ་ཁྱེད་ཚོ་ལ་བསྙད་བཀོད་ཡིན་པ། ཨ་ནི་ག་རེ་ང་དེ་ལ་ད་ལྟ་རྣམ་པ་ཚོ་དགོངས་དག་ད་ལྟ་ང་དཀྱིལ་མ་ནས་ཁ་པར་ཅིག་བྱས་ཟེར་ར། ཨ་ནི་ག་རེ་ང་ཚོ་དེ་མ་སུ་རི་ལ་ར་ཨ་ནི་གི་ཨིན་ཊརན་འགྲོ་བྱེད་ག་སླེབས་མེད་ར། རང་ཚོ་ལ་ང་ད་ག་སེ་བསྙད་བཀོད་ཉིད་ཁྲུ་སོ། ཨ་ནི་དགོངས་འགལ་མེད་པ་ཞུ་ལབ་བཞག་ཡིད་ཆེས་ཀྱིན་འདི་ཚོ། ཨ་ནི་ང་ད་ལྟ་ག་རེ་ང་དང་བསྟན་འཛིན་ཚེ་རིང་གཉིས་དེ་ལ་མ་སུ་རི་ལ་ཁ་ཤས་ལེན་ལབ་ན་མོ་ཨ་ཅིག་འཛིན་གྲྭ་10པ་དང་12ཡ་ཅིག་ལག་ཁྱེར་ལེན་ག་ལེན་ར། འཛིན་གྲྭ་10པ་དང་12ཡ་ཅིག་ལག་ཁྱེར་ལེན་རྒྱུར་དོ་མོ་ཨ་ཅིག་འོ་དེ་གོ་ད་འོ། དེ་སོང་ཙང་ང་ཚོ་ས་ར་ནི་དེ་སྔ་བོ་ཐོན་རེད་ར། ང་རང་འདི་ལ་ཚོར་བ་སྐྱིད་པོ་འདུག་ར། ང་སྤྱིར་བཏང་ང་རང་འདི་ཐེངས་མ་དང་པོ་སླེབས་གོ་ར། ག་རེ་ལྡེ་ར་ལྡུན་ཁོ་རང་ལ་ང་ཐེངས་མ་དང་པོ་རེད། མ་སུ་རི་ལ་ད་ཡིན་པ་ར་ཐེངས་མ་དང་པོ་རེད། ཡིན་ནའི་ས་ཆ་སྐྱིད་པོ་དཔེ་འདུག་རྡ་རམ་ས་ལ་འདྲ་བོ་རུ་རེད་ཤི་ར། ས་ཆ་དེ་ཚོ་སྐྱིད་པོ་བྱས་ད་ག་ད་ཁོང་ཚོ་གང་ནས་ང་སྐད་རྒྱག་དེ་དེ་ཤི། ངས་རང་ཚོ་ལ་ངས་བཀོན་ད་ལོ། ད་ལྟ་ད་ག་ག་ད་ལྟ་ད་ལས་བྱེད་ལོ་སྐོར་སྐྱེས་གྱུར་ད། ཡ་ཡ་ཨ་ནི་འགྲོ་དེ་ཨ་ནི་བརྙན་ཐུང་གཟིགས་གཟིགས་བྱས་དེ་ཆ་ང་ཚོ་ཁོ་སྤུན་ཀྱག་བུ་ཐུ་བ་རན་པ་ང་ད་བསྟན་འཛིན་ཚེ་རིང་ཨ་ཅི་ཡ། བསྟན་འཛིན་ཚེ་རིང་ཕ་མ་གཅིག་སྤུན་ཀྱག་བུ་ར། ང་ཚོ་སྤུན་ཀྱག་བུ་ཐུ་བ་འགྲོ། ཨ་ནི་འདི་ནི་དགོང་དག་ཡང་ཐོན་ཡ་ཡིན། ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། ཚོ་མ་སུ་རི་ཧོམ་སི་ལ་སླེབས་ཡོད། འདི་སྡོད་ཁང་རེད་ཤག་ཨ་ནི་ཡ། མ་སུ་རི་ཧོམ་སི་རེད་འདི་ཡ། མ་སུ་རི་སམ་བྷོ་ཊ་དང་ཧོམ་སི་གཉིས་ཆ་འགྲམ་འགྲམ་རེད་ཤག་ཨ་ནི་ཁ་ས་དེ་ལ་ང་ཚོ་རྒན་བྱམས་རྡོར་ལགས་ཡི་སྤུན་ཀྱག་ཅིག་ལ་ཡིན་ན་ཅིག་ལ་རྔན་པ་བསྐུར་ས་ཡ་འོ་འདི་སྐྱེལ་ག་ལེན་ཡིན། ཁོ་རང་ཚོ་སི་ནི་ཡར་ཚང་མ་ཐུག་འདུག་ལེ་ཇུ་ནི་ཡར། བའི། བའི། बाय। རྣམ་པ་ཚོ་དེ་ཡ་ཟ་ཁང་ཞིག་འདུག་ར། འོ་དེ་ན་མགྱོགས་མགྱོགས་འགྲོ་ར། མིག་པུ་ཏིས་བྲིས་པ། ཏིས་ཨིང་ཤེས་ལས་བཞག་མི་ཁ་ཤས་མིག་པུ་བྲིས་ནས་རང་འཇགས་འགྲོ་ས་མེད་བཞག་རྩེ་བོ་རྩེ་ཏིས་མིག་པུ་རུ་བྲིས་ཇུས་རུ་བྲིས་པ་ཏིས་ཁ་ལ་ཡ། ཨ་ནི་ད་ང་ཚོ་ཡ་མ་སུ་རི་གི་ཁྲོམ་ལ་ཡོད། མར་ཀེཊ་ལ་ཡོད་ད་ར། ཡིན་ནའི་ང་ཡ་ཁ་པར་ལ་གློག་མེད་ཡ། ཨ་ནི་འདི་སྒང་ལ་པ་ཝར་བེང་ཡ་མི་འདུག་ཡ། ཨ་ནི་འོ་དེ་བྱས་ནས་བརྙན་ཐུང་ལེན་ར་ཡ་མར་ཞིག་ཡག་པོ་བྱས་ནས་ཡ། ཁྲོམ་ཏིས་ཅིག་མ་ཞིག་མཐོང་མཐོང་ཡ་མི་སྟོན་ཡ་ར་ཡ་མར་ཞིག་གི་འདུག་ར་ཡ། དེ་ཁྱེད་ཚོ་ཡང་འགྲོ་མཁན་དེ་ཚོ་ད་ཧ་གོ་ཡི་ར། ཁྲོམ་ཨེ་འདྲ་རིང་པོ་འདུག་ཡ། ད་ག་ལ་མང་ཆེ་ཞིག་ད་བ་ཛར་ཡ་དཔེ་རིང་པོ། འདི་སི་ཁྱམ་མིན་པ། ཨ་ནི་ད་ལྟ་ང་ཚོ་ག་རེད་ལབ་ན་རཱཇ་པུར་རེད་ཡ། རཱཇ་པུར་འགྲོ། སྤུན་ཀྱག་བུ་ཐུག་སྤུན་ཀྱག་བུ་ཐུག་ཚར་ཞུས་ནས་ཨ་ནི་ང་ཚོ་བདེ་སྐྱིད་གླིང་ཞིག་འགྲོ་བསམ་སི་ར། མོ་ཨ་མ་ལགས་ཐུག་གོ་ཡོད་ལ་ས། ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། ཨོ་ད་ངས་གནམ་གཤིས་སྟོན་གོ་ལོ། ང་ཚོ་དེ་ག་དེ་ནས་མ་ཁེན་བཙོང་མཁན་མང་ཆེ། མ་ཁེན་བཙོང་ཡ་མེ་གི་བཙོང་ཡ་མེ་གི་ཚོ་ཚོ་ད་ད། ཨ་ཡ་གནམ་གཤིས་སྟོན་ག་གནམ་གཤིས་སྨུག་པོ་རེ་ཐིམ་ཤི་ད། ད་ད། སྨུག་པོ་ཡོད་ཐིམ་ཤི། ཨེ་མོ་བྱེད་རྒྱུ་པོ་ཡོད་ད་ད་ཨེ་དེ་དེ། མཚམས་མཚམས་མོ་བྱེད་རྒྱུ་པོ་ཡོད། མཚམས་མཚམས་མོ་དཔེ་བོ་རིང་། ད་ཟས་གཉིས་ཏིས་ཅིག Baby, baby, baby. Yeah. བུ་མོ་ཁྱེད་ལ་ང་དགའ་གི་དགའ་གི་དགའ་གི། ཁྱེད་རང་མེད་དུས་སེམས་པ་ན་གི་ན་གི་ན་གི། I can go all night, baby, you know. Tell me, tell me, tell me. Yeah. Tell me, oh yeah. Baby, you've been keeping it honey on a daily. I can tell you by the way you're looking at me. ད་འདྲེ་རེད། རཱཇ་པུར་ལ་ང་ཚོ་མོ་ར་ན་བསྡད་ས་ཡིན། ཨོ་ང་ཚོ་ཡ་སྤུན་ཀྱག་བུ་ཐུག་ག་ལེན་ཡིན། ཨ་ནི་ནང་ལོགས་སློབ་གྲྭ་དེ་ཚོ་མ་སྟོན་དགོས་བསམ་ཡག་པོ་མི་འདུག་ཨ། སློབ་གྲྭ་འགྲོ་སྟོན་ར། ཨ་ནི་སྟོན་ཆོག་གི་ཡོད་མེད་ཧ་གོ་ཡ་མ་ར། ཅི་མ་སྟོན་ན་ཡ་ཡི་རེད། ཨ་ནི་ཁོ་རང་གདོང་པ་བེ་ནི་སྟོན་གི་མེད། སྙིང་རྗེ་ངོ་ཚ་ཡི་ར་ཡང་། སློབ་གྲྭ་དེ་མ་ལས་དེ་ད་ཡང་ཡུ་ཊུབ་དུ་མ་ལས་ར་ཡང་མཐོང་ར་ཡང་རྙེད་བཀུར་ད་ཡ་ཁ་ཤས་ཁྱོད་ཡུ་ཊུབ་ན་འདུག་འདུག་འགྲོ་ལ་ཡ་ཞ། འོ་དེ་བྱས་ནི། ནི་རྔན་པ་འགྲོ་ཉེ་འགྲོ་དེ་ཡང་ང་ཚོ་ཡ། ནི་བརྙན་ཐུང་གཟིགས་གཟིགས་བྱས། ཨོ་ད་ང་ཚོ་ཡ། ཐོན་རེད་ད་ད་ལྟ་དགོང་དག་ཡ། ཨ་ནི་ག་རེ། ཨ་ནི་ཉི་མ་ཚོ་མོ་ནང་ཁ་ལག་ཟ་ཡིན་པ། བསྟན་འཛིན་ཚེ་རིང་འདུག་པ་གང་ཟེར་ཁྱོད་མ་སུ་རི་ལ་འགྲོ་ནི་ཨ། ཨོ་སློབ་གྲྭའི་གྲོགས་མོ་དང་གང་ཟག་ཐོན་ར་སོ། སློབ་སྤྱི་ལས་ཀ་བརྒྱུད་བཏང་མ་ས། སློབ་སྤྱི། ང་ལ་ཡག་པོ་བྱེད་དགོས་འདུག་ཟེར་བ་ཞིག་མོ་ཏིས་ཅིག་ཏིས་ཅིག་ག་རེ། ལག་ཁྱེར་ལེན་ག་འགྲོ་ཡ་ཏིས་བྱེད་ལི་ཐེ་རེ། སློབ་སྤྱི་ལ་བཀའ་བཀྱོན་བཏང་གིར་བསམ་ས་བཀའ་བཀྱོན་བཏང་མི་འདུག་ད་འདྲ་རེད། ད་ལྟ་ISBT འབྱོར་སོང་ར། ཨ་ནི་ང་གཉིས་དེ་ཇོ་ལ་བཅུ་ནས་བཞག་ཡ་བེག་ལ་ཡ། བེག་ལ་བཅུ་ནས་བཞག་ཡ། ཨ་ནི་དེ། ཏིང་གི་ལས་བཞག་དྲི་མ་ཞིམ་པོ་འདུག་གི་དེ་ནང་ལོགས་ལ། འདི་ཁ་བཏགས་གོ་ར་གཡོག་གཡོག་ཁོང་ཚོ་ཁ་བཏགས་གཡོག་གཡོག་ཚང་མ་བེག་ལ་ལ་དགའ་རིམ་པ། ག་བ་འདྲི་ནས་ཁྱི་འདྲེ་ར། བེག་ལ་གཅིག་བྱས། གཉིས་གསུམ་བཞི། ཨོ་ད་ང་གཉིས་ཡ་དེ་ར་དུན་ནས་ལྡི་ལི་བར་དུ་ལ་ཡ་སྤྱི་སྤྱོད་རླངས་འཁོར་ནས་བསྡད་ཙང་ཡིན། ཨ་ནི་ཡ་ད་ང་དོང་རུ་བཀྲུས་ཡིན་པ། ད་ད་ན་ཕ་ལྡི་ལི་ལ་སླེབས། ཨ་ནི་བརྙན་ཐུང་འདི་ མུ་མཐུད་དགོས་ཡོད་མེད་ཧ་མ་སོང་ར། གལ་སྲིད་བརྙན་ཐུང་མུ་མ་མཐུད་ན་ཨ་ནི་ད་ར་ཙམ་བཞག་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་འོ། རྗེས་མ་ག་བ་འདི་ཆུ་ནི་ཡ་བརྙན་ཐུང་དེ་ལ་ག་བ་བྲིས་ཡོད་འདུག་མི་འདུག་རང་ཚོ་ལྟ་ཡི་ལྟ་ཡི་བྱེད། ཚེ་རིང་ངན་པས། ཁ་ཐུག་ངན་རེད་ཤི་གི་མོ་ད། མོ་སྤྱི་སྤྱོད་རླངས་འཁོར་ནང་ཡང་འདི་སྒོ་ན་གིན་འདི་རེད་ད། ང་ཡི་ནད་ཡོད་ད་ཡང་། ང་སྨན་ཟ་ཡི་ཡོད། ཡ་ཡ་ནི་བརྙན་ཐུང་ད་རང་ཙམ་བཞག་དགོས་ཡོད་མེད་མུ་མཐུད་དགོས་མེད་ཧ་མ་སོང་། Bye bye.